ད་ང་ཚོ་དམག་ཚོ་འགོ་ཚུགས་ཤག་ཨ་ཡ། དེ་རིང་རྣམ་པ་ཚོར་འཕྲད་དེ་བོད་ཀྱི་རྩོམ་རིག་ལོ་རྒྱུས་ཀྱི་སྒོ་ནས་མ་དེ་ནས་བོད་ཀྱི་ལྡན་མིན་རྩོམ་རིག་ལོ་རྒྱུས་སྐོར་དུ་བཤད། དེ་ནས་འགོ་ནས་མ་རྩོམ་རིག་ཤེས་ཤེས་ཟེར་ས་དེ་ནས་མ་ད། དེ་ནས་བོད་ཀྱི་ལྡན་མིན་གྱི་རྩོམ་རིག་གི་ལོ་རྒྱུས་བཤད་པ་ལ་སྤྱིར་བཏང་གི་རྩོམ་རིག་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་ནས་ཅིག་བཤད་ཅིག་བཟོ། དེ་ནས་རྩོམ་རིག་གི་ངོ་བོ་ཟེར་མཁན་དེ་ག་འདྲ་རེད། རྩོམ་རིག་གི་བྱུང་བ་དེ་ག་འདྲ་བྱས་ནས་བྱུང་བ་རེད། རགས་བཤད་ཅིག་མདོར་བསྡུས་སུ་བཤད། རྩོམ་རིག་ཟེར་མཁན་དེ་འགྲོ་བ་མིའི་ནང་གི་བསམ་བློའི་གི་འཆར་སྒོ་དང་ཕྱི་རོལ་འཇིག་རྟེན་གྱི་ཁོར་ཡུག་རེད། དེ་ལ་བརྟེན་པའི་སྲོག་ཆགས་ལ་སོགས་པའི་སྣོད་བཅུད་ཀྱི་བཀོད་པ་དང་། དེ་ནས་རང་བྱུང་འབྱུང་བའི་གི་གནས་པ་ལ་བལྟས་པའི་གི་དགའ་ནས་བགད་ཤོར་དགོས་ཡ་དང་། སྡུག་ནས་ངུ་ཤོར་དགོས་ཡ་དང་། འཇིགས་ནས་འདར་དགོས་ཡ་དང་། ཆགས་ནས་འཁྱུད་ཤོར་དགོས་ཡ་དང་། བཙོག་ནས་ཤུགས་འཕྲོག་དགོས་ཡ་དང་། ཡ་མཚན་ནས་ཧ་ལས་དགོས་པ་ལ་སོགས་པའི་ཕྱི་རོལ་གྱི་འཕོ་འགྱུར་ལ་བརྟེན་བྱས་ནས་ནང་སེམས་ཀྱི་ངོས་ལ་ཚོར་བའི་བློ་རིག་དེ་ནས་དགའ་སྐྱོ་ཁྲོ་ཆགས་ཀྱི་རྣམ་པ་ཅི་རིགས་ངེས་མེད་སྣ་ཚོགས་སུ་འགྱུར་བ་དེ་ལ་ལུས་ངག་གི་རྣམ་འགྱུར་གྱི་ཐོག་ནས་འགྲོ་བ་མིའི་རིགས་གཞན་དང་གཞན་ལ་གོ་བར་ནུས་པའི་བརྡ་རྟགས་དེ་ལ་རྩོམ་རིག་ཟེར་དགོས། དེ་ནས་བརྡ་རྟགས་དེ་ཉིད་ལུས་ཀྱི་རྣམ་འགྱུར་དང་འགྲོགས་པ་དེ་ལ་སྒྱུ་རྩལ་ཟེར་བ། བརྡ་རྟགས་དེ་ངག་གི་ཐོག་ནས་ཕར་བརྗོད་པ་དེ་ལ་ངག་རྩོམ་ཟེར་བ། དེ་གི་ཤོག་གུའི་ཐོག་ལ་ཕར་རི་མོའི་ཟོལ་གྱིས་ཕབ་ན་རྩོམ་ཡིག་ཡིན་ཙང་ནས། རྩོམ་རིག་ཡིན་ན་རྩོམ་ཡིག་ཡིན་པའི་ངེས་པ་ཡོད་མ་རེད། དེ་ལ་བརྟེན་ནས་འཇིག་རྟེན་གྱི་གོ་ལ་ཧྲིལ་པོ་འདི་ཡི་སྒང་ལ་ཡང་འགྲོ་བ་མིའི་འཕེལ་རིམ་འགོ་ཚུགས་པ་ནས་བཟུང་སྟེ་རྩོམ་རིག་གི་བྱུང་རིམ་ཡང་འགོ་ཚུགས་པ་རེད་ཟེར་ནས་བཤད་ན་ཆོག་གི་རེད། རེད་དེ། དེ་དུས་རྩོམ་རིག་བྱུང་བ་རེད་མ་གཏོགས་རྩོམ་རིག་གི་རིག་པའི་གཞུང་ལུགས་ཀྱི་རྨང་གཞི་ལྡན་པའི་གི་གོ་རིམ་དང་སྒྲིག་སྐད་དེ་ཚོ་ཕལ་ཆེར་ཡོང་གི་མ་རེད་བསམ་གྱི་འདུག་འོ་ཡ། ཡང་ཆ་གཅིག་ཞུ། རྩོམ་རིག་ཟེར་མཁན་དེ་ག་རེ་རེད་ཟེར་ན། ཨ་ནི་ཕྱི་རོལ་ཁོར་ཡུག་གི་ངོས་ནས་དགའ་ནས་བགད་ཤོར་དགོས་ཡ་དང་། ཁྲོ་ནས་ཨ་ནི་ག་རེ་ཟེར་དགོས་རེད། གདོང་བསུ་བྱེད་དགོས་ཡ་དང་། དེ་ནས་བྱས་ཙང་ཕྱི་རོལ་ཁོར་ཡུག་གི་ངོས་ནས་རྣམ་པ་གང་ཞིག་འཆར་བ་ལ་བརྟེན་ནས་ནང་བསམ་བློའི་ངོས་ལ་འཕོ་འགྱུར་ཐེབས། ནང་བསམ་བློའི་ངོས་ལ་གང་ཞིག་འཕོ་འགྱུར་ཐེབས་པ་དེ་བརྗོད་པ་ངག་གི་ཐོག་ནས་ཕར་ལབ་པ་དེ་ལ་རྩོམ་ལབ་པ་རེད། ཡིན་ཙང་ནས་རྩོམ་རིག་ཟེར་མཁན་དེ་རྨང་གཞི་དང་པོ་དེ་སྐད་ཆ་ལ་རག་ལས་ཀྱི་ཡོད་རེད། དང་པོ་ཞུ་ས་དེ་སྐད་ཆ་ནས་འགོ་ཚུགས་ནས་བྱུང་བ་རེད་ཟེར་ལབ་དགོས་རེད། དེ་འདྲ་ཡིན་ཙང་ནས་དེ་ནས་རྩོམ་རིག་ཟེར་མཁན་དེ་སྤྱི་ཚོགས་ཁོར་ཡུག་ཕྱི་རོལ་གྱི་གཟུགས་རིས་དང་རྣམ་འགྱུར་དང་འཕོ་འགྱུར་གང་ཡོད་ཡོད་པ་གཅིག་ལ་བརྟེན་ནས་ནང་བསམ་བློའི་ངོས་ལ་དགའ་སྐྱོ་ཁྲོ་ཆགས་ཀྱི་རྣམ་པ་འགྱུར། རྣམ་པ་འགྱུར་བ་དེ་དང་འབྲེལ་བའི་གི་ཐོག་ནས་ངག་ཐོག་ནས་གི་ཕར་སྒྱུ་རྩལ་གྱི་རང་བཞིན་ལྡན་པའི་གང་ཞིག་བརྗོད་པ་དེ་ལ་རྩོམ་ཟེར་བ་རེད། དེ་རྩོམ་རིག་རེད། ཡིན་ན་རྩོམ་ཡིག་མ་རེད། དེ་འདྲའི་གི་རྩོམ་རིག་དེ། ནང་བཞིན་འགྲོ་བ་མིའི་དེ་ཚོ་བསམ་བློའི་གི་ཚད་གཞི་ཡར་རུ་འགྲོ་བ་ཅིག་བྱས་ནས་བརྗོད་པ་ངག་གི་སྐད་ཀྱི་རྣམ་པ་དེ་ཚེག་ཐག་གི་རི་མོ་བཟོས། རི་མོ་དེ་བཟོ་ཚར་བ་ནས་རི་མོ་དེའི་གི་ཐོག་ལ་བརྗོད་པ་ངག་གི་རྣམ་པ་དེ་རིམ་པས་བཞིན་དུ་ཕར་བཀོད་པ་ནས་འགོ་ཚུགས་ཏེ་རྩོམ་ཡིག་ཟེར་མཁན་དེ་བྱུང་བ་རེད། འོ་དེ་ཡིན་ཙང་ནས་དང་པོ་རྩོམ་རིག་ཞུས། དེ་ནས་དེ་རྩོམ་ཡིག་ཆགས་པ། འོ་ད་རྩོམ་ཟེར་མཁན་དེ་དེ་འདྲ་ཅིག་དེ་ནས་དེ་ལས་སྟབས་བདེ་བ་ཟིག་བཤད་ན། རྩོམ་རིག་ཟེར་མཁན་དེ་ངག་གི་སྒྱུ་རྩལ་ཞིག་རེད། སྟབས་བདེ་བོ་ཅིག་བཤད་ན་ངག་གི་སྒྱུ་རྩལ་ཅིག་རེད། ངག་གི་སྒྱུ་རྩལ་ཟེར་ན་ག་རེ་རེད། བརྗོད་འདོད་པའི་དོན་དག་དེ་ཕར་ཕྱོགས་པས་གོ་བར་བྱས་པ་ལ། སྟབས་བདེ་བོ་གོ་ཐུབ་ཡ། ལས་སླ་བོ་གོ་ཐུབ་ཡ། ཉེ་སྙིང་གྲོགས་པོ་གཅིག་གི་ངོས་ནས་གོ་ཐུབ་ཡ། གོ་བ་དེ་བག་ཆགས་བརྟན་པོ་བཞག་ནས་བརྗེད་མི་འགྲོ་བའི་གི་ནུས་པ་དང་ཁྱད་ཆོས་དེ་འདྲའི་ལྡན་མཁན་གྱི་ངག་གི་སྒྱུ་རྩལ་ཅིག་ལ་རྩོམ་རིག་ལབ་དགོས། བྱས་ཙང་དེ་ནས་རྩོམ་རིག་གི་གོ་དོན་འདི་འདྲ་མ་ཟིན་ན་གཉིས་པ་ཞིག་ད་དེ་ལས་གཞན་ཡང་རྒྱ་གར་གནའ་བོའི་མཁས་པ་དེ་ཚོ་རྩོམ་རིག་ཟེར་མཁན་དེ་ག་འདྲས་ཅིག་ལ་ལབ་ཀྱི་ཡོད་རེད་ཟེར་ན། སྒྲ་སྡེབ་སྙན་ཚིག་གི་རིག་པ་ཟེར་ལ། སྒྲ་སྡེབ་སྙན་ཚིག་གི་རིག་པ་ཟེར་ནས་ལབ་དགོས་ཡ་ག་རེ་རེད་ཟེར་ན། རྩོམ་རིག་ཟེར་མཁན་དེ་ཉན་ན་ཨ་མཆོག་ནང་ལོགས་ལ་གོ་རྒྱུ་ཡོད་མཁན་ཅིག་རེད་ལ། ཉན་ན་ཨ་མཆོག་ནང་ལ་གོ་རྒྱུ་ཡོད་པ་ཙམ་དུ་མ་ཟད་པར་བསམ་བློ་བཏང་ན་དེའི་གི་ནང་ལོགས་ལ་དོན་དག་ཅིག་བསམ་བློའི་ནང་ལོགས་ལ་འཆར་རྒྱུ་ཡོད་རེད། དེ་འདྲའི་གཉིས་དང་ལྡན་པ་ཡིན་ཙང་ནས་སྒྲ་སྡེབ་སྙན་ཚིག་ཟེར་ལབ་པ་རེད། གལ་སྲིད་པི་ཝང་འདྲ་བོ་གཅིག་གི་སྒྲ་དང་ཞ་ཀི་ཤུ་འདྲ་བོ་གཅིག་གི་སྒྲ་སྙན་པོ་གཅིག་གོ་བ་ཆ་བཞག་ན། ཉན་ན་རྣ་བ་ལ་སྙན་པའི་གི་རང་བཞིན་དང་། ཉན་བསྡད་པའི་གི་རྣམ་པ་ཤར་གྱི་ཡོད་རེད། དེ་ནས་དེའི་རྒྱབ་ལོགས་ལ་བསམ་བློ་བཏང་ན་དོན་གྱི་རྒྱས་པའི་དོན་དག་གཅིག་དེ་བསམ་བློའི་ནང་ལོགས་གང་ཡང་གོ་རྒྱུ་དང་ཆགས་ཀྱི་ཡོད་མ་རེད། ཨོ་བྱས་ཙང་དེ་འདྲ་ཡིན་ཙང་ནི་དེ་ཚོ་སྙན་པ་རེད། སྒྲ་རེད། དེ་ནི་རྩོམ་རིག་མ་རེད་དེ་གི། ཨོ་རྩོམ་རིག་ཟེར་མཁན་དེ་སྒྲ་དོན་མཉམ་བསྲེས་ཀྱི་རིག་པ། སྒྲ་དང་དོན་གཉིས་ཀ་མཉམ་དུ་བསྲེས་པ། མཉམ་དུ་འདྲེས་པ། མཉམ་དུ་ལྡན་པ་གཅིག་དགོས་ཀྱི་རེད། ཨོ་བྱས་ཙང་དེ་ནི། ངག་གི་སྒྱུ་རྩལ་དང་འབྲེལ་བའི་གི་དོན་དག་ཡོང་མཁན་ཅིག་དེ་འགྲོ་བ་མི་གི་གཏམ་བཤད་ཅིག་ལ་མཚོན་ན་ཉན་པའི་སྐབས་ལ་རྣ་བ་ལ་སྙན་པོ་ཡོད་པ་མ་ཟད། དེ་དང་མཉམ་དུ་རྒྱས་པ་ངག་དེ་གི་ཁོག་པའི་ནང་ཡོད་པའི་དོན་དག་དེ་བསམ་བློའི་གི་ནང་ལོགས་ལ་ཆགས་ཀྱི་ཡོད་རེད། དེ་གཉིས་ཀ་དང་ལྡན་པའི་གི་ངག་གི་སྒྱུ་རྩལ་ཅིག་ཡིན་ཙང་ནས་སྒྲ་དོན་མཉམ་བསྲེས་ཀྱི་རིག་པ་ཟེར། རེད་བ། དེ་ལ་གོ། དེ་ནས་ཡང་ད་རྩོམ་རིག་སྨྲ་བ་ཁག་ཅིག་གིས་ག་རེ་ལབ་རེད་ཟེར་ན། རྩོམ་རིག་ཟེར་མཁན་དེ་ག་རེ་རེད་ཟེར་ན། སེམས་ཀྱི་སྣང་བརྙན་ཟེར་བཞག་གི་རེད། སེམས་ཀྱི་སྣང་བརྙན། སེམས་ཀྱི་སྣང་བརྙན་ཟེར་མཁན་དེ་གི་དེ། དེང་རབས་ཀྱི་ནུབ་ཕྱོགས་པའི་རྩོམ་རིག་གི་གོ་དོན་བཞག་པ་ཙམ་དུ་མ་ཟད་ནས། ང་ཚོ་བོད་ལ་བཤད་ན་ཡང་སྔོན་གྱི་མཁས་པ་ཆེན་པོ་པཎ་ཆེན་ཤཱཀྱ་མཆོག་ལྡན་དང་། འཇམ་མགོན་འབྲུག་ཆེན་པདྨ་དཀར་པོ་ལ་སོགས་པ་བོད་ཀྱི་རྩོམ་རིག་ཡོངས་གྲགས་མཁས་པ་ཆེན་པོ་དེ་ཚོ་གིས་འདོད་ཚུལ་བྱས་ན་ཡང་། སེམས་ཀྱི་སྣང་བརྙན་ཟེར་མཁན་དེ། རྒྱས་པ་སྒྲ་དང་ཡི་གེ། མིང་དང་ཚིག་དང་ཡི་གེ་གི་གོ་དོན་ལ་བཤད་པ་རེད། བྱས་ཙང་དེ་ཡི་གེ་གི་ག་རེ་ཟེར། རྒྱས་པ་སྒྲ་ཡི་གི་གོ་དོན་ལ་བཤད་ཡོང་དུས་སྐབས་ལ་དེ་ཧ་ཅང་གི་ཁ་ཐག་ཉེ་པོ་ཆགས་ཡོད་རེད། སེམས་ཀྱི་སྣང་བརྙན་ཟེར་ན་ག་རེ་རེད། རྒྱས་པ་ངག་ཟེར་མཁན་དེ་མེ་ལོང་ནང་བཞིན་ཅིག་རེད། དེའི་ནང་ལ་ག་རེ་བཞག་ཡོད་རེད་ཟེར་ན། ངག་དེ་རྒྱས་པ་པའི་གོ་ས་དེ་གི་བསམ་བློའི་འདུ་ཤེས་གང་ཡིན་པ་དེ་ངག་དེ་ནང་བཞག་ཡོད་རེད། དཔེར་ན་ངས་བུམ་པ་ནང་ཆུ་ལེན་ཤོག་ལབ་པ་འདྲ་པོ་ཅིག་ལ། ངས་དེ་རིང་ཁྱོད་ཚོ་ག་རེ་ཟེར། ངས་ཤོག་གཙང་མ་བཟོ་དགོས་ཀྱི་ཡིན་ལབ་པ་རེད་བ། ཤོག་གཙང་མ་བཟོ་དགོས་ཀྱི་ཡིན་ཟེར་ཡག་གི། ཅ་ལག་དབོར་དགོས་ཀྱི་ཡིན་ཟེར་ཡག་གི་སྒྲ་དེ་མེ་ལོང་བཟོ་འདྲ་པོ་ཅིག་རེད། དེའི་ནང་ལ་ག་རེ་བཞག་ཡོད་རེད་ཟེར་ན། ངས་ཤོག་གི་ཅ་ལག་གཙང་མ་བཟོ་དགོས་པ་དེ་དེའི་ནང་ལོགས་ལ་བཞག་ཡོད་རེད། འོ་དེ་ཡིན་ཙང་ནས་ག་རེ་ཟེར་དགོས། སེམས་ཀྱི་སྣང་བརྙན་ཟེར། ངས་བརྗོད་འདོད་པ་དེ་ག་རེ་རེད། ཁྱོད་ཚོ་ལ་ལབ་འདོད་པ་དེ། ཨ་ནི་ངས་ཤོག་གཙང་མ་བཟོ་དགོས་པ་དེ་ངའི་སེམས་ཀྱི་བསམ་པའི་གི་གཟུགས་འདྲ་བོ་དེ་རེད། དེའི་གི་གཟུགས་དེ་ངས་ཁོག་པའི་ནང་ལ་དྲན་པ་དེ་ངས་གི་ལག་པའི་ནང་ལ་ཚུར་ལེན་བྱས་ནས་ཁྱོད་ཚོ་ལ་འདི་འདྲས་ཕར་སྤྲད་དགོས་ན་སྤྲད་ཡ་ཡོད་ལ་མ་རེད། ཅ་ལག་གཞན་པའི་འདྲ་ཅིག་ཡིན་ན་ངས་འདི་འདྲས་ཅིག་ཚུར་ལེན་ནས་ཁྱོད་ཚོའི་ལག་པ་ལ་ཕར་སྤྲད་ན་སྤྲད་ཆོག་རེད། ཡིན་ནའང་ངས་བསམ་བློ་ནང་དྲན་བསྡད་པ་དེ་འདུག་སེ་བྱས་ནས་ཕར་སྤྲད་ཡ་ཡོད་ལ་མ་རེད། བསམ་བློ་ནང་དྲན་བསྡད་པ་དེ་ཕར་ཕྱོགས་དེ་གི་ཨ་མཆོག་ནང་ནས་ཕར་གཏོང་བྱས་ནས་ཁོག་པའི་ནང་མར་འགྲོ་ཡ་གི་ཐབས་ལམ་ཅིག་བཟོ་ཡ་ཡོད་རེད། དེ་ག་འདྲ་བྱེད་དགོས་རེད་ཟེར་ན། སེམས་ཀྱི་ནང་ལ་བརྗོད་བསྡད་པ་དེ། སེམས་ཀྱི་ནང་ལ་དྲན་པ་དེ་ངག་གི་ཐོག་ནས་དེ་གི་ཚབ་མཚོན་གྱི་རྣམ་པའི་གི་སྒྲ་ཅིག་སླེབས། སྒྲ་དེ་གིས་ཁོག་པའི་གི་ནང་ལོགས་ལ་བརྗོད་བསྡད་པའི་དོན་དག་དེ་ཁུར་ཏེ་ཨ་མཆོག་ནང་ནས་ཕར་ཁོག་པའི་ནང་མར་སླེབས་འགྲོ། འོ་དེ་འདྲ་ཡིན་ཙང་ནས་བརྗོད་བསྡད་པའི་གི་བསམ་བློའི་འདུ་ཤེས་དེ་གཟུགས་འདྲ་བོ་དེ་རེད། དེ་རྒྱས་པ་ངག་དེ་གི་མེ་ལོང་ནང་ལོགས་ལ་ཤར་བསྡད་པ་རེད། དེ་ལ་ལྟ་ཡག་གི་མིག་ཚགས་འདྲ་བོ་དེ་ག་རེ་རེད་ཟེར་ན། ཕར་ཕྱོགས་གང་ཟག་དེ་གི་ཨ་མཆོག་དེ་རེད། དེ་གི་རྣམ་པ་དེ་མར་ཁྱེར་འགྲོ་ནས་ཨ་མཆོག་གི་བརྡ་ལན་འདྲ་བོ་དེ་དེ་རིང་ཁ་སང་བཤད་སྟངས་བྱས་ན་ཀླད་པ་ལ་ཡར་སྤྲད། ནང་བསྟན་རིག་པའི་ལ་བཤད་སྟངས་བྱས་ན་བརྡ་ལན་དེ་ཁོག་པ་ནང་མར་སྤྲད་ནས་ད་སེམས་པའི་ནང་ཧ་གོ་ཐུབ་འགྲོ། དེ་འདྲ་ཡིན་ཙང་ནས་ངག་གི་སྣང་བརྙན་ཟེར་མ་རེད། སེམས་ཀྱི་སྣང་བརྙན་ཟེར་ལ། འདི་རྒྱུ་མཚན་དེ་ཆུང་ཆུང་ཟིག་བྱས་ནི་རེད་མོད། རྒྱུ་མཚན་ཆེན་པོ་བྱས་ཙང་དེ་འདྲ་ཡིན་ཙང་ནས། རྗོད་བྱེད་ཀྱི་སྒྲ་རྣམ་དག་གང་ག་ག་རེ་རེད་ཟེར་ན་སེམས་ཀྱི་སྣང་བརྙན་རེད་ཟེར་ལབ་ཤོག་སེམས་ནང་གང་དྲན་པ་དེ་ངག་ཐོག་ནས་ཕར་ལབ་པ་རེད། སྣང་བརྙན་དེ་དཔེར་ན་མེ་ལོང་ནང་ལོགས་ལ་གཟུགས་བརྙན་དེ་ཤར་བ་ལ་བརྟེན་ནས་ལྟ་མཁན་དེ་གི་དོན་དག་དེ་ཧ་གོ་འགྲོ་གི་རེད། དངོས་པོ་དེ་ཧ་གོ་འགྲོ་གི་རེད། དེ་ནང་བཞིན་གྱི་སྒྲ་རྒྱས་པ་པའི་གི་བསམ་བློའི་འདུ་ཤེས་ཀྱི་སྣང་བརྙན་དེ་སྒྲ་དེ་གི་ནང་ལ་ཤར་བ་ལ་བརྟེན་ནས་ཕར་ཕྱོགས་སྒྲ་ཉན་མཁན་དེ་གི་དོན་དག་དེ་གོ་བ་ལེན་འགྲོ་གི་རེད། དེ་འདྲ་ཡིན་ཙང་ནས་སེམས་ཀྱི་སྣང་བརྙན། རྩོམ་རིག་ཟེར་མཁན་དེ་ནི་སྒྱུ་རྩལ་དང་འབྲེལ་བའི་སེམས་ཀྱི་སྣང་བརྙན་ཅིག་རེད། དེ་འདྲ་ཅིག་དེ་ནས་རྩོམ་རིག་ཟེར་མཁན་དེ་རྩོམ་པ་པོའི་བསམ་བློའི་ཀུན་རྟོག་གི་ནང་ལོགས་ལ་དགའ་སྐྱོ་ཁྲོ་ཆགས་ག་འདྲ་ཅིག་གི་གཡོ་འགུལ་ཐེབས་པ་ལས་བྱུང་བའི་གི་ནང་བསམ་བློའི་གི་འཆར་སྒོ་དེ་ཉིད་ཕ་རོལ་པོས་གོ་བ་ཇི་ལྟ་བ་བཞིན་དུ་ལེན་ཐུབ་པའི་སྒྱུ་རྩལ་གྱི་བརྡ་རྟགས་ཅིག་ཡིན་ཟེར། རྩོམ་རིག་གི་གོ་བ་ཡང་རྣམ་པ་གཞན་ཞིག་བཤད་ན་དེ་འདྲ་ཞིག་སྤྱིར་བཏང་གི་རྩོམ་ཟེར་ཡ་དེ་ བྱ་བ་ག་འདྲ་ཅིག་ཡིན་ན་བྱ་བ་དེ་བྱེད་པའི་ཐད་ཀར་གཏོགས་པའི་གི་མིང་སྤྱི་སྟོང་པ་ཅིག་རེད། བྱེད་ཚིག་བྱས་ནས་བཤད་ཆོག་པ་ཡིན་ན་མཛད་ཟེར་དེ་ཡང་ན་གནང་ཟེར་དེ་དང་དེ་འདྲ་བོ། དཔེར་ན་སྐྱེས་བུ་དམ་པ་གཅིག་གིས་ལས་ཀ་ག་རེ་ལས་པ་ན་དེ་སྐྱེས་བུ་དམ་པ་དེས་མཛད་པ་རེད། ཨ་ནི་མངོན་རྟོགས་རྒྱན་རྗེ་བཙུན་བྱམས་པ་མགོན་པོས་མཛད་པ་རེད། དྭགས་པོ་ཐར་རྒྱན་དེ་ནི་མཉམ་མེད་དྭགས་པོ་བས་མཛད་པ་རེད། ས་སྐྱ་ལེགས་བཤད་རྒྱན་ཨ་ནི་ས་པཎ་གྱིས་མཛད་པ་རེད་ཟེར། རེད་བ། མཛད་པ་ཟེར་ན་བྱེད་ས་རེད། བྱེད་ས་མ་ཤེས་ན་ས་སྐྱ་ལེགས་བཤད་འཇམ་མགོན་ས་པཎ་གྱིས་བརྩམས་པ་རེད། ད་མི་ཕལ་པ་ཅིག་ལ་མར་ཁྱེར་ནས་བཤད་བཞག་ན་བརྩམས་ཟེར་ཡང་ལེན་པ་རེད་ཟེར་གཅིག་པ། ང་ཚོ་མི་ལས་དགུ་ལས་བྱས་ནས་འདྲ་མི་འདྲ་ལས་བསྡད་ཨ་དེ་དེ་ནི་རྗེས་མ་ང་ཚོའི་མི་འདི་གི་ཆགས་ཀྱི་རེད་ཟེར་ལབ་འདུག་ལ། ཁམས་ཕྱོགས་ལ་མ་ཡིན་མི་ལས་དགུ་ལས་བྱས་ཟེར་ལབ། ཁྱོད་ཚོ་ཨོ་ཧ་རེད་ཁྱོད་ཚོ། དེ་ད་ལྟ་བོད་ནས་ངས་རྐང་ཆད་མེད་རེད་དོ། ཧ། བྱས་ས། འོ་ཡ། ལེན་པ་ཟེར་མཁན་འདུག་བརྩམས་པ་ཟེར་མཁན། མཛད་པ་ཟེར་མཁན་འདུག་གནང་བ་ཟེར་མཁན་དེ་ཚོ་མིང་གི་རྣམ་གྲངས་རེད། ཁྱོད་ཆི་ལས་ཤེས་ཡོད། ཁྱོད་ག་རེ་བྱེད་ཀྱི་ཡོད་ལབ་ཡ་བྱས་པ་དེ་ལ་ཁྱོད་ཆི་ལས་ཤེས་ཡོད། བྱེད་ས་བྱས་ན་ཁྱོད་རང་ག་རེ་གནང་གི་ཡོད། ཨ་ནི་ཁོང་གིས་ག་རེ་མཛད་ཀྱི་འདུག་དེ་སོགས་ཀྱི་ཚབ་ལ་ཁོང་གིས་ག་རེ་བརྩམས་ཀྱི་འདུག་ཟེར་དེ་སོ། བརྩམས་ཟེར་དུས་དེ་རིང་ཁ་སང་ང་ཚོས་ག་རེ་གོ་འགྲོ། ལག་པ་ལ་སྨྱུ་གུ་འདྲ་ཟིག་ཁུར་མདུན་ལ་དེབ་འདྲ་ཟིག་བཞག་ནས་མར་བྲིས་བསྡད་དགོས་ཡ་བཟོ་འདྲ། ད་དེ་རིང་ཁ་སང་འདྲ་ཟིག་ཁམ་པི་ཊར་འདྲ་ཟིག་བཞག་ནས་ཕྱི་ལུས་དེ་ད་ཁོས་བརྩམས་བྲིས་དགོས་ཀྱི་རེད་ཟེར་དེ་ལ་འོ་ར། དེ་ཟེར་ཏེ་བརྩམས་པའི་ཆ་ཤས་ཆུང་ཤོས་ཅིག་བརྩམས་ཟེར་མཁན་དེ་ལས་ཀ་ལེན་པའི་དོན་དག་རེད། ལས་ཀ་ལེན་པ་ལ་བརྩམས་པ་ཟེར། དེ། འོ་བྱས་ཙང་བརྩམས་ཟེར་དེ་ཆ་ཆེ་ས་ནས་བཤད་ན། བྱ་བ་བྱས་པའི་དོན་དག་རེད། འཇིག་རྟེན་ཁོག་ལ་བྱ་བ་རྫོགས་མཐའ་མེད་པ། བྱ་བ་གང་ཞིག་བྱས་ན་བྱ་བ་དེ་བརྩམས་པ། བྱ་བ་དེ་འགོ་བརྩམས་པ་ནི་ཟེར་ལབ་ཀྱི་ཡོད། བྱ་བ་དེ་འགོ་ནས་ལེན་པ་ནི་ཟེར་བའི་དོན་དག་འོ་ཡ་བརྩམས་ཀྱི་དོན་དག་ཆ་ཆེ་བ་བྱས་ན་བྱ་བ་བྱས་པ་ཡོངས་རྫོགས་ལ་བརྩམས་པ་ཟེར། དེ་ནས་ཡིན་ན་ཡང་ཁྱད་རྫས་བརྩམས་ཟེར་གྱི་ནང་ནས་བརྩམས་དེ་ག་རེ་ཆགས་དགོས་རེད་ཟེར་ན། བྱ་བ་ལ་བྱས་པ་ཡོངས་རྫོགས་ཀྱི་ནང་ལོགས་ནས་རབ་ཏུ་ཕུལ་དུ་བྱུང་བ་དེ་སུ་ཆགས་ཀྱི་ཡོད་རེད་ཟེར་ན། དེ་ནས་ཁྱད་རྫས་བརྩམས་ཟེར་ཕར་བརྩམས་བྲི་ཡ། དེ་ཆགས་ཀྱི་ཡོད་པ་ཡིན་ཙང་ནས་བརྩམས་ཟེར་ཡ་གི་མིང་དེ་ཁྱེད་ཀྱི་ཡག་ཁྱེད་ཅེས་བྱས་ད། ཨ་ནི་ཁྱེད་ཀྱི་མིང་ཆགས་སོང་། ང་ཚོ་ལུང་པ་གཅིག་གི་ནང་ལ་མི་བརྒྱ་ཕྲག་མང་པོ་རྒྱ་གར་ཚུར་སླེབས་ཡོད་པ་ཆ་བཞག་ན་དེ་ནང་ལ་བལྟས་ཚེ་མི་ཆགས་ཚར་བ་དང་མི་སྐད་གྲགས་ཆེ་འདྲ་ཅིག་ལུང་པ་དེ་གི་མིང་ཁྱེར་འགྲོ་གི་ཡོད་ག་ང་ཚོ་ངེད་མ་ཨ་ཕོ་གྲགས་ཡག་ཟེར། གྲགས་ཡག་མི་བརྒྱ་ཕྲག་མང་པོ་ལོ་རེད་དེ། དེ་ཚོ་ལ་གྲགས་ཡག་ཟེར་ནས་ཐོག་དེ་ན་བཀའ་བློན་ཁྲི་ཟུར་གྲགས་ཡག་རེད་དེ་གྲགས་ཡག་ཟེར་ནས་མི་གོ་གོ་ལ་མ། མི་ཆགས་ཚ་བོ་ཅིག་ཁོ་ལ་ཨ་ཕོ་གྲགས་ཡག་ལ་གོ་རེད། གྲགས་ཡག་གི་མིང་དེ་ཁོར་བཏགས་ཤག་གྲགས་ཡག་མི་བརྒྱ་ཆ་སྟོང་ཐུབ་རེད། འོ་དེ་ནང་བཞིན་བྱས་ན་ང་ཚོ་བརྩམས་ཟེར་མཁན་དེ་བྱ་བ་ཐམས་ཅད་ལ་བརྩམས་ལབ་དགོས་ད། བྱ་བ་བྱས་པ་ཐམས་ཅད་ལ་བརྩམས་ལབ་དགོས། ཡིན་ན་ཡང་ད་དེ་གི་ཆ་ཆུང་ཡོང་དུ་བཏང་ནས་བཤད་ཡོང་དུས་སྐབས་ལ་བརྩམས་ཡིག་བྲིས་ཡ་དེ་ལ་གོ་འགྲོ་ཡ་ག་རེ་རེད། བྱ་བ་ཐམས་ཅད་ཀྱི་གཙོ་བོ་དེ་བརྩམས་པ་དེ་ཡིན་ཙང་ནས་ད་བརྩམས་ཀྱི་མིང་དེ་ཡང་ཁེ་ཁེ་སོ་ཡིན་ཟེར་བ། ཨོ་ཡ་ད་འདི་ཡིན་ཟེར། ཁྱོད་ཚོ་ཇ་ལ་དགའ་པོ་ཨོ་ཡོད། ཇ་ལ་དགའ་པོ་ཁྱོད་ཚོ་ཉོ་འདི་ཇ་ཐོབ་ད་ཉི་མ་གཞི་རིམ་སློབ་གྲྭ་དང་མི་གི་ཤ་སྟེར་དེ་ཚོ་མི་གི་བཟོ་དགོས་མ་དགོས་ཉོ་འདི་ཇ་གཏོང་ཤོག་ཇ་ལ་དགའ་ན་སོང་ནི་ང་ཚོ་ཇ་བཟོ་འདི་ཉོ་འདི་ཕར་བཟོ་ཆོག་ད་ང་ལ་ཇ་གོང་ཆེན་པོ་འདུག་རྒྱ་སྒོར་མོ་ཁྲི་ཁྲི་ཆེ་ཆེ་བ་སྟོང་ཕྲག་བྱ་བ་དེ་ཚོ་དེ་ཡིན་ཁྲི་ཆེ་བ་དེ་རེད། ཁྱོད་ཚོ་ཇ་ལ་དགའ་པོ་ཡོད་རེད་ཡོད་མ་རེད། ད་རྗེས་མ་ཇ་ལ་དགའ་པོ་ཡོད་ན་ཡང་མེད་ལ་ཧ་ཆེ་ཅི་རེད་ཟེར་ན་ཇ་ལ་དགའ་པོ་ཡོད་ལབ་ཚར་དུས་སྐབས་ནས་ལོ་40་ཡན་ཆད་ཡིན་པ་གི་ཕར་ཕྱོགས་ཀྱི་ཚད་དཔག་བཟོ་དེ་གི་ཇ་ལ་དགའ་ན་མ་དགའ་ན་འདུག་ཟེར་གི། ཨོ་ཡ་དེ་ནས་ད་ང་ཇ་འདི་རིགས་ལ་གཏོང་ན་མ་གཏོགས་དེ་ནས་ང་བར་འདྲ་སེ་ཇ་ཞིམ་པོ་དེ་གཏོང་ས་མེད་ངེས་བཟོ་ཞིག་ད། སྨན་པ་གི་དེ་གཏོང་མ་བཞག་ལགས་ཤོར་ཁྱེད། དེ་གཏོང་ན་འབྲུག་པ་ཤི་འགྲོ་འོ་ཟེར་བ། དེ་མ་གཏོང་ན་ད་དུང་ལོ་གཅིག་གཉིས་བསྡད་འོ་ཟེར། ཨོ་ཡ་དེ་ནས། ད་བརྩམས་ཟེར་མཁན་དེ་དེ་རེད། དེ་ནས་ཞེ་ས་ཞེ་ན་མཛད་ལ་ར། ཨོ་དེ་རེད། དེ་འདྲ་ཡིན་ས་ནས། བརྩམས་ཟེར་ཡ་དེ་ཤོག་ཐོག་ལ་སྨྱུག་རྩེ་བཙུགས་པའི་གི་ཆ་ཤས་ཁོ་ན་ལ་གོ་དགོས་ཀྱི་མ་རེད། བྱ་བ་ལས་ཀ་བྱས་པ་ཡོངས་སུ་རྫོགས་པ་ལ་བརྩམས་ལབ་དགོས་རེད། དེ་ནས་ཡིན་ན་དེའི་ཕྱིས་སུ་ཟེར་དགོས་ན་དེ་རིང་ཁ་སང་ད་རྩོམ་རིག་གི་ཐ་སྙད་གཙོ་བོ་འཇུག་ས་དེ་ག་རེ་ལ་འཇུག་འགྲོ་དགོས་རེད་ཟེར་ན། སྙན་ཚིག་གི་བཟོ་འདྲ་བ་དང་སྡེབ་སྦྱོར་གྱི་གཞུང་ཁུངས་བརྟན་པོ་ལྡན་མཁན་གྱི་ཤོག་ཐོག་གི་ནང་རིག་ལ་གོ་བའི་གི་སྲོལ་རྒྱུན་འབྱོར་ནུས་སུ་གྱུར་ཚར་བ་ཡིན་ཙང་ནས་དེ་ཉིད་དབང་བཙན་པའི་ལུགས་སུ་བྱས་ན་འཐད་པར་སེམས། འོ་ད་གཙང་ཟེར་མཁན་དེ་ཆར་ཆུ་ཡི་དབང་དུ་བཏང་ན་དེ་འདྲ་བྱས་ནས་གོ་བ་ལེན་དགོས་ལ་རེད། དེ་ནས་ཡང་མ་ཁ་ཤས་ཀྱིས་རྩོམ་རིག་ཟེར་ཡག་གི་དོན་དག་དེ་སྙན་ངག་དང་སྒྲུང་རྩོམ་དང་ལྷུག་རྩོམ་དང་ཟློས་གར་བཅས་པའི་ངག་གི་སྒྱུ་རྩལ་གྱི་རིག་པའི་གི་གནས་ཏེ་སྐྱེས་ལུས་སྤེལ་མ་སོགས་ཀྱི་བདག་ཉིད་ཅན་གྱི་སྒྲ་ཡངས་འཇུག་གི་སྙན་ངག་དེ་ངེས་སོ་ཞེས་བྲིས་འདུག་ད་ཨ་ནི་རྩོམ་རིག་ཟེར་ཡ་དེ་ལ་ད་རྩོམ་གྱི་དོན་དག་ད་གིན་ཞུས་ཚར། ད་རྩོམ་རིག་ཟེར་ཡ་དེ་བཤད་ན་དེ་ལ་ཆ་ཆེ་ཆུང་གཉིས་སུ་བཏང་ནས་བཤད་དགོས། ཆ་ཆེ་དབང་དུ་བཏང་ནས་བཤད་ན་དེ་ནུབ་ཕྱོགས་པའི་གི་བཤད་སྟངས་གཅིག་རེད། ཤོག་ཐོག་བྲིས་པའི་ཡི་གེ་ཡོངས་རྫོགས་ལ་རྩོམ་རིག་ཟེར་ལབ་ཞིག་དེ་ལ་རྒྱལ་རབས་རྩོམ་རིག་ཆོས་འབྱུང་རྩོམ་རིག་དེབ་ཐེར་རྩོམ་རིག་ལོ་རྒྱུས་རྩོམ་རིག་ང་ཚོ་བོད་འདྲ་བྱས་ན་སྒྲ་རྩོམ་རིག་སྙན་ངག་རྩོམ་རིག་སྨན་རྩོམ་རིག་རྩིས་རྩོམ་རིག་ནང་བསྟན་རྩོམ་རིག་ཕར་ཕྱིན་རྩོམ་རིག་དབུ་མ་རྩོམ་རིག་འདུལ་བ་རྩོམ་རིག་དེ་ཚོ་ཡོངས་རྫོགས་ལ་དེ་ནས་ག་རེ་ཟེར་དགོས་རེད། རྩོམ་རིག་ཟེར་ལ། དཔེར་ན་དཔེ་མཛོད་ཅིག་ནས་ཡར་འཛུལ་ནས་ལྟ་སོང་དང་། ང་ཚོའི་དཔེ་མཛོད་ནས་ཡར་འཛུལ་ནས་ལྟ་སོང་དང་། རྒྱལ་རབས་ཟེར་ས་བྲིས་ཡོད་ས་རེད། དེའི་འོག་དེ་ཚོ་གང་ག་རྒྱལ་རབས་རྩོམ་རིག་ཆོས་འབྱུང་ཟེར་ས་བྲིས། དེའི་འོག་གང་ག་ཆོས་འབྱུང་རྩོམ་རིག་འོ་དེ་འདྲས་བྱས་ཤིང་ད་ང་ཚོ་དེ་མ་གཏོགས་ཞེ་དྲག་ལ་མ་རེད། གཞན་པ་ཡིན་ན་འཕྲུལ་ལས་ཀྱི་རྩོམ་རིག་ཟེར་གི། དཔལ་འབྱོར་གྱི་རྩོམ་རིག་ཟེར་གི། འཛུགས་སྐྲུན་གྱི་རྩོམ་རིག་ཟེར་གི། དམག་དོན་གྱི་རྩོམ་རིག་ཟེར་གི། དེ་ནས་ས་ཁམས་རྩོམ་རིག་སེམས་ཁམས་རྩོམ་རིག་དངོས་ཁམས་རྩོམ་རིག་རྫས་འགྱུར་རྩོམ་རིག་འདྲ་མི་འདྲ་གང་ཅི་བདེ་སྐྱིད་ཚང་རིག་རྩོམ་པ་གང་ཅི་རྩོམ་རིག་རེད་ཟེར་ལ། དེ་ཆ་ཆེ་དབང་དུ་བཏང་ནས་བཤད། ད་རྩོམ་རིག་ཟེར་མཁན་དེ་ཆ་ཆུང་དབང་དུ་བཏང་ནས་བཤད་འོང་དུས་སུ་ལ་གོ་དགོས་ལ་རེད་ཟེར་ན། སྙན་ངག་དང་གཅིག་བྱས། སྒྲུང་དང་གཉིས་བྱས། ཟློས་གར་དང་གསུམ་བྱས། འཁྲབ་གཞུང་དང་བཞི་བྱས། དེ་ཚོ་ལ་རྩོམ་རིག་ཟེར་ལ། བྱས་ན་ཆ་ཆེ་བ་དང་ཆ་ཆུང་བའི་དབང་དུ་བཏང་པའི་གི་རྩོམ་རིག་གཉིས་ལ་མ་འདྲ་བའི་ཁྱད་པར་ག་རེ་ཡོད་རེད་ཟེར་ན། སྒྱུ་རྩལ་གྱི་རང་བཞིན་ལྡན་པའི་གི་རྩོམ་རིག་དེ་ལ་རྩོམ་རིག་ཆ་ཆུང་དབང་དུ་བཏང་པའི་རྩོམ་རིག་དེ་རེད། སྒྱུ་རྩལ་གྱི་རང་བཞིན་ལྡན་པའི་རྩོམ་རིག་དེ་རེད། སྒྱུ་རྩལ་གྱི་ཁྱད་ཆོས་ལྡན་པའི་རྩོམ་རིག་ཟེར་ན་འདྲ། སྒྱུ་རྩལ་གྱི་རང་བཞིན་ལྡན་པའི་རྩོམ་རིག་ཟེར་གྱི་ན་འདྲ། འོ་ད་དེ་དེ་རེད། དེ་ནས་ང་ཚོས་རྩོམ་རིག་ལོ་རྒྱུས་བཤད་ཡག་གི་རྩོམ་རིག་གཙོ་བོ་འདྲ་བོ་དེ་དེ་རེད། རྩོམ་རིག་གི་ལྟ་གྲུབ་བཤད་ཡག་གཙོ་བོ་དེ་རེད། རྩོམ་རིག་གི་གཞུང་ལུགས་བཤད་ཡག་གཙོ་བོ་དེ་རེད། རྩོམ་རིག་གི་ལག་ལེན་བཤད་ཡག་རྩོམ་རིག་དེ་རེད། ཁྱོད་ཚོ་འདི་ར་ལྟ་ཉན་གྱི་རེད། དེ་ནས་ག་རེ་བ། ཡིད་དང་ཡིད་ཀྱི་གཉིས་སུ་ཕྱེ་བའི་ཡིད། ཤེས་པ་དེ་ཚོ་ཡིད་དང་ག་རེ་ཟེར། ཤེས་པ་དེ་ཚོ་དེ་ནས་ག་རེ། ཡིད་དང་ཡིད་ཀྱི་གཉིས་སུ་ཕྱེ་བའི་ཡིད་མེད་ཟེར་ར། ཡིད་ཡིན་པར་ཐལ། ཤེས་བྱ་ཡིན་པའི་ཕྱིར། ཡིད་དང་ཡིད་ཀྱི་གཉིས་སུ་ཕྱེ་བའི་གི་ཡིད་མ་ཡིན་པར་ཐལ། ཡིད་དང་ཡིད་ཀྱི་གཉིས་སུ་ཕྱེ་བའི་ཡིད་ཀྱི་ཡིན་པའི་ཕྱིར། ཤེས་པ་ཡིན་པའི་ཕྱིར། དེའི་བཟོ་འདྲ་བ་དེ་བཤད་ནས་བཤད། ད་ཨ་ནི། ད་བོད་པ་དང་རྒྱ་ནག་དང་རྒྱ་གར་གྱི་གནའ་བོའི་གི་ཨ་ནི་རྩོམ་རིག་ཟེར་བ་འདི་ག་ལ་གོ་བ་ལེན་སྟངས་གཞན་གཅིག་རྩོམ་རིག་ཟེར་བ་འདི་ག་ལ་སྙན་ངག་རང་ལ་གོ་བ་ཞིག་རེད་དེ། དེ་རེད། ང་ཚོ་མ་བརྟགས་མ་དཔྱད་པའི་ཐོག་ནས་གོ་བ་ལེན་སྟངས་གཅིག་རེད། རྩོམ་རིག་ཟེར་བ་འདི་ག་ལ་སྙན་ངག་སྙན་ངག་དང་རྩོམ་རིག་གི་ཆ་ཆེ་ཤོས་འདྲ་བོ་འདྲ། ཡིད་ཆ་སྙོམས་འདྲ། གོ་བདེ་ཅི་པགས་ཙམ་འདྲ་བོ་གཅིག་དེ་སྤུ་རིས་མ་འབྱེད་པའི་སྒོ་ནས་སྙན་ངག་ཁོ་རྩོམ་ཡག་པོ་ཡོད་རེད་ཟེར་ཡ་དེ་ཁོ་སྙན་ངག་ཡག་པོ་ཡོད་རེད་ཟེར་མཁན་ལ་གོ་འགྲོ། དེ་ནས་ཁོ་རྩོམ་ཡག་པོ་ཡོད་རེད་དེ། ཡིན་ན་དམིགས་བསལ་གྱི་སྙན་ངག་དེ་ཡག་མཁན་པ་ཁོ་གཙོ་ཆེ་དེ་སྒྲུང་འབྲི་སྟངས་ཡག་པོ་ཡོད་རེད་ཟེར་ནས་བཤད་ན་དེ་དེ་རེད། རྩོམ་རིག་དེ་ང་ཚོ་ག་རེ་ཟེར་དགོས་རེད། རྩོམ་རིག་ཚད་གཞི་ངོ་མ་དེ་གཞི་བཞག་པའི་ཐོག་ནས་བཤད། དེ་ནས་སྙན་ངག་དང་རྩོམ་རིག་གཅིག་པ་བཟོ་བཤད་དེ་དེ་རྒྱ་གར་དང་རྒྱ་ནག་དང་བོད་པའི་གི་གནའ་བོའི་མཁས་པ་ཚོ་གིས་སྤུ་རིས་མ་འབྱེད་པའི་ཐོག་ནས་བཤད་སྟངས་དེ་རེད། དེ་ཡི་ཚ་རིང་མཚམས་ཚོ་ལ་ཨ་ནི་རྩོམ་རིག་དང་སྙན་ངག་གཉིས་གཅིག་པའི་གི་བཟོ་འདྲ་བཟོ་ནས་བཤད་པ་ས་སུ་མཐོང་ཞུས་ན་དེ་གཞི་ག་བ་བཞག་ནས་བཤད་ཡིན་པ་དེ་ཧ་གོ་ཡག་ཆེད་དུ་ཞུས། ཨོ་ཡ། དེ་ནས་ཨོ་རེད། རྩོམ་རིག་ཆ་ཆེ་ཤོས་ཀྱི་ཁྱད་པར་དེ་ཡང་ཤ་ཏེ་ཙི་ཞིག་ཚ་བོ་ཞིག་དགོས། དཔེར་ན། ཆ་བཞག་ན་རྩོམ་རིག་ལ་ཆ་ཆེ་བའི་དབང་དུ་བཏང་ནས་བཤད་ན། ཨ་ནི་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་ལྟ་བུ་དེ་ཚོ་རྩོམ་རིག་རེད། ག་རེ་རྩོམ་རིག་རེད་ཟེར་ན་ལོ་རྒྱུས་རྩོམ་རིག་རེད། ཨ་ནི་ཞྭ་སྒབ་དབང་ཕྱུག་སྡེ་དེ་རྩོམ་པ་པོ་རེད། ག་རེ་རྩོམ་པ་པོ་རེད། ལོ་རྒྱུས་རྩོམ་པ་པོ་རེད། དེ་གཞི་ལ་བཞག་པའི་ཐོག་ནས་བཤད་ན་དཔེ་མཛོད་ནང་སོགས་ཀྱི་རྒྱལ་རབས་ཟེར་བྲིས་ཡོད་ས་གི་མིང་གཞུང་དེའི་འོག་ལ་འཚོལ་ན་སྲིད་དོན་རྒྱལ་རབས་རག་གི་རེད། དེ་ག་རེ་འཚོལ་ཐུབ་ཀྱི་རེད་ཟེར་ན་རྒྱལ་རབས་རྩོམ་རིག་ཡིན་པའི་དཔང་རྟགས་རེད་དེ། ཨ་ནི་དེའི་འོག་ལ་མིང་ག་རེ་བྲིས་རེད། ཨ་ནི་ཞྭ་སྒབ་དབང་ཕྱུག་སྡེ་དེ་གི་བརྩམས་ཆོས་བྲིས་རེད། ཁོང་རྒྱལ་རབས་རྩོམ་པ་པོ་ཡིན་པའི་དཔང་རྟགས་རེད་དེ། ད་ཆ་ཆུང་དབང་དུ་བཏང་ནས་བཤད་ཡོང་དུས་སྐབས་ལ་རྩོམ་རིག་ཟེར་མཁན་དེ་སྒྱུ་རྩལ་གྱི་རང་བཞིན་ལྡན་པའི་རྩོམ་རིག་དེ་ལ་གོ་དགོས། སྒྱུ་རྩལ་གྱི་རང་བཞིན་ལྡན་པའི་རྩོམ་རིག་ཟེར་ཡ་དེ། སྒྱུ་རྩལ་གྱི་རང་བཞིན་ལྡན་པ་དེ་ག་རེ་ངོས་འཛིན་བྱེད་དགོས་རེད། སྒྲུང་འདྲ་བོ་དང་སྙན་ངག་འདྲ་བོ་དང་འཁྲབ་གཞུང་འདྲ་བོ་དང་། ད་དེ་རིང་ཁ་སང་བཤད་ན་གློག་བརྙན་འདྲ་བོ། འོ་ད་འདི་ཚོ་གི་རྩོམ་རིག་དེ་ཚོ་ལ་ག་རེ་ཟེར་དགོས་རེད། ཆ་ཆུང་དབང་དུ་གཏོང་གི་རྩོམ་རིག་དེ། ཆ་ བྱས་ན་དཔེར་ན་དོན་གྲུབ་རྒྱལ་ལྟ་བུ་ཆ་བཞག་ན་རྩོམ་པ་པོ་རེད། རྩོམ་པ་པོ་ག་རེ་རེད་ཟེར་ན་སྒྲུང་རྩོམ་པ་པོ་རེད། གསེར་གྱི་བྱམས་པའི་མེ་ཏོག་བྲིས་ཡོད་པ། དེ་ནས་སྙན་ངག་རྩོམ་པ་པོ་རེད། དེ་ནས་ལུང་ཚན་བ་ཞིག་བྲིས་ཡོད་ཟེར། འོ་དེ་འདྲ་བྱས་ཡིན། ད་ནང་བཞིན་དཔེར་ན། དེ་ནས་མདོ་ཁམས་ཞབས་དྲུང་ཚེ་རིང་དབང་རྒྱལ། སྙན་ངག་པ་རེད་ཟེར་ན་ཨ་ནི་ག་རེ་ཟེར་དགོས་རེད། རྩོམ་པ་པོ་རེད། ཁོང་གིས་ག་རེ་བྲིས་པ་རེད་ཟེར་ན་མ་འོངས་རྟོགས་བརྗོད་སྙན་ངག་ཆེན་པོའི་ལམ་ནས་བྲིས་པ་རེད་ཟེར། དེ་འདྲའི་བཟོ་འདྲ་པོ་ཅིག་རེད། དེའི་གནས་ལུགས་དེ་ཧ་གོ་དགོས། དེའི་གནས་ལུགས་དེ་གཞི་ལ་བཞག་པའི་ཐོག་ནས་བཤད་ན་དཔེ་མཚོན་ལ་ལྟ་ཚུལ་དེ། ཙ་རིང་སེང་གེ་ཟེར་བྲིས་ཡོད་རེད། དེའི་འོག་ལ་མཚན་དང་སྒྲུང་ཡོད་རེད། སྙན་ངག་ཡོད་རེད། འཁྲབ་གཞུང་ཡོད་རེད། དེ་འདྲའི་མ་གཏོགས་རྒྱལ་རབས་ལོ་རྒྱུས་དང་དེ་ཚོ་དེ་ནང་ལོགས་ལ་ཡོད་མ་རེད། དེའི་ཐོག་ནས་དེ་ག་རེ་མཚོན་ཐུབ་ཡོད་རེད་ཟེར་ན་རྩོམ་རིག་ཟེར་མཁན་དེ་ལ་ཆ་ཆེ་ཤོས་གཉིས་སུ་དབྱེ་བ་རེད། རྩོམ་རིག་ཟེར་མཁན་ཆ་ཆེ་བའི་ཆ་ཁོངས་ལ་སྒྲུང་དང་སྙན་ངག་དང་ཟློས་གར་དང་དེ་ཚོ་མ་གཏོགས་མེད་པ་དེ་མཚོན་ཐུབ་པ་རེད། དེ་གསལ་པོ་ཆགས་སོང་། འོ་དེ་ཚོ་ངེས་པར་དུ་གསལ་པོ་ཤེས་དགོས་ཡ་ཆེ། འོ་དེ་ཡན་ཆད་ཀྱི་རྩོམ་རིག་གི་གོ་དོན་དང་རྩོམ་རིག་གི་ཆ་ཆེ་ཤོས་ཀྱི་རྣམ་པ་དེ་ཤེས་ཚར་བ་ཡིན། ད་དུང་མང་ཙམ་སྐྱེ་ནོ་རང་ས་ར་གོ། ད་དེའི་འོག་ནས་མར་ལ་དེ་ནས་རྩོམ་རིག་གི་རིག་པའི་གཞུང་ལུགས་ཟེར་མཁན་དེ་ག་དུས་བྱུང་བ་རེད། རྩོམ་རིག་བྱུང་ཚར་བ། རྩོམ་རིག་བྱུང་ཚར་བའི་རྗེས་ལ་གཞི་ནས་རྩོམ་རིག་གི་རིག་པའི་གཞུང་ལུགས་བྱུང་དགོས་རེད། དེ་ནས་རྩོམ་རིག་ཟེར་ཡག་གི་མིང་དེ་ག་འདྲ་བྱས་ནས་བྱུང་བ་རེད། རྩོམ་རིག་ཟེར་ཡག་གི་རིག་པའི་གཞུང་ལུགས་དེ་ག་འདྲ་བྱས་ནས་བྱུང་བ་རེད་ཟེར་དེ་བཤད། དེ་ཡང་ང་ཚོ་བོད་སྤྱི་པོ་བཤད་ཡོང་གི་མེད། སྤྱིའི་ཆ་ནས་བཤད་ཡོང་། ད་རྩོམ་རིག་གི་རིག་པའི་གཞུང་ལུགས་ཟེར་མཁན་དེ་འདི་ནས་ཡར་བརྩིས་པའི་མི་ལོ་སྟོང་ཕྲག་3་ཡས་མས་ཀྱི་སྔན་ཆད་ནས་བྱུང་ཚར་བ་ཅིག་རེད། དེ་ཡང་སྤྱི་ལོ་སྔོན། སྤྱི་ལོ་སྔོན་ཟེར་ན་དབྱིན་ཇི་སྐད་ཀྱི་ཐོག་ལ་BC་ལབ་ཡོད། རྒྱ་གར་公元前་ལ། རྒྱ་གར་ག་རེ་ལབ། སྤྱི་ལོ་སྔོན་ལ། སྤྱི་ལོ་ཟེར་ན་རྒྱ་གར་གྱི་ག་རེ་ལབ། སྤྱི་ལོ་ཟེར་ན་རྒྱ་གར་སྐད་ལ་ཅི། དབྱིན་ཇི་སྐད་དེ་གཅིག་པོ་བེད་སྤྱོད་གཏོང་ནས་བསྡད་བསྡད་མ་ར། གསར་འགྱུར་རིགས་གཅིག་པོ་བེད་སྤྱོད་གཏོང་བསྡད་བསྡད་མ་ར། ཧིན་དི་ཐོག་ཆེ་མི་ལེན་གྱི་རེད་བ། ཧིན་དི་ཐོག་མང་ཆེ་དེ་དེ་ཚོ་བཟོ་གི་འདུག་བ། དབྱིན་ཇི་གི་མིང་ཚིག་དེ་ཁས་ལེན་གི་འདུག་སྤྱི་བཏང་ཁོ་རང་ཚོ་གི་ཨ་ནུ་ཀ་ལི་དང་བུདྡྷ་ཀ་ལི་ཟེར། ཨ་ནུ་ཀ་ལི་དང་བུདྡྷ་ཀ་ལི། ཨ་ནུ་ཀ་ལི་རྒྱལ་ས་གི་དུས་ཚོད། ཨ་ནུ་ཀ་ལི་དེ་ཡང་རྒྱལ་པོ་ཡི་དུས་ཚོད་དང་། ཡང་རྒྱལ་པོ་ཡི་བྷ་ཏི་ཀ་ལི་དེ་ནི་གསུམ་པོ་ཞིག་དེ་ཟེར་རོ། ང་ཚོ་ག་རེ་ཟེར་དགོས་རེད། གནའ་རབས་སྟོད་མ་དང་གནའ་རབས་བར་མ་དང་དེ་ནས་ཉེ་རབས་དེང་རབས་ཟེར་གི་དེ་ཡང་ཁ་ཁ་རེད། འོ་ཡ། ད་དེ་ཕྱི་ལོ་ཟེར་ཡ་དེ་ཚོ་དེ་རེད། ང་ཚོ་ཡེ་ཤུ་འདས་ལོ་ཟེར་ཡ་དེ་རེད། ཡེ་ཤུ་འདས་པའི་ཕྱི་ལོ་ནས་འགོ་བཙུགས་ནས་ལོ་གཅིག་གཉིས་བརྩི་བཞག་ཡོད་ཙང་ནས་ཕྱི་ལོ་ཟེར་ཕ་ཡ་ད་བཞག་དགོས་ཤེས་དེ་ཟེར། ང་ཚོ་སྔོན་མ་ཕ་ཡུལ་བསྡད་ཡོང་དུས་སྐབས་ལ་རྒྱ་གར་ནས་ཚེས་ཡི་གེ་བཀོད་ཀྱི་འཇུག་དེ་སོང་ནས་ཕྱི་ལོ་1990་སྐོར་བརྩིས་པའི་སྐབས་85་86་དེ་འདྲ་བྲིས་ཡོང་དགོས། ཕྱི་ལོ་ཟེར་དེ་ཕྱི་རོལ་མུ་སྟེགས་པའི་གི་ལོ་ཟེར་ལེ་ས་རེད། དེ་ཁྱོད་ཚོ་ཅི་ལྟ་དེ་ཚོ་ཅི་ལྟ་མ་དེ་ཅི་རེད། དེ་ཚོ་ཐ་སྙད་དེ་ཚོ་ང་ཚོ་འདི་ནང་ལ་བ་ཚ་གི་ཚགས་པར་ནང་ལ་སོ་སོ་གི་དེ་ཚོ་ཡང་ཐ་སྙད་གསར་པ་དེ་ཚོ་ཡང་དེ་ཚོ་བྲིས་ནས་ཕར་ཚུར་བཏང་དེ་གང་ག་ཧ་གོ་འགྲོ་གི་ར། ངས་ལ་ཧ་གོ་ར། ངས་ལ་ཧ་གོ་ར། ཧིན་དི་ཚོ་ག་རེ་ལབ་གི་ཡང་། འོ་ཡ། དེ་ནས་ཕྱི་ལོ་ཟེར་ཡ་དེ་དེ་རེད། ཡེ་ཤུ་མ་ཤི་ཀ་འདས་པའི་གི་ཕྱི་ལོ་ནས་ལོ་གཅིག་གཉིས་ཟེར་བརྩིས་པའི་དེ་དེ་རིང་ཁ་སང་ལོ་2022་ཆགས་ཚར་བ་རེད། དེ་ལ་ཕྱི་ལོ་ལབ་གི་དེ་ཡེ་ཤུ་མ་ཤི་ཀ་དགོངས་པ་རྫོགས་པའི་ཕྱི་ལོ་ནས་བརྩིས་པ་བྱས་ནས་ཕྱི་ལོ་ཟེར་བརྩིས་རེད། དེ་བོད་ནང་ནས་ཕྱི་ལོ་ལབ་རུང་རེད། ཕྱི་ལོ་ལབ། ཕྱི་ལོ་ལབ་དགོས་རྒྱུ་མཚན་ག་རེ་རེད། ད་འདི་དེ་རིང་ཁ་སང་ཆོས་ལུགས་བྱེ་བྲག་པ་ཡེ་ཤུ་ཆོས་ལུགས་གཅིག་པོ་གི་ལོ་མ་རེད། རུ་སོ་སོ་ལ་ལོ་ཡོད་ར། ཁ་ཆེ་གི་འདས་ལོ་ཡོད་ར། སངས་རྒྱས་ཀྱི་འདས་ལོ་ཡོད་ར། རུ་སོ་སོ་ལ་རྒྱ་བོད་ཀྱི་འཁྲུངས་ལོ་དང་སངས་རྒྱས་ཀྱི་ཆོས་ལུགས་ཀྱི་འདས་ལོ་དེ་ཚོ་ཡོད་ལ། ཡིན་ན་ཡེ་ཤུ་གི་འདས་ལོ་འདི་ད་འཛམ་གླིང་ཧྲིལ་པོའི་ཆགས་ཚར། འཛམ་གླིང་ཡོངས་རྫོགས་ད་འདི་མི་ཚེ་གི་རྐང་ཏོག་ཅིག་ཡོད་ལ་མ་རེད། དེ་ཡི་ཙང་ནས་ཕྱི་ལོ་ལ། ཕྱི་ལོ་ལབ་ཡ་དེ་ནུས་པ་ཆེ་ས་རེད་དྲན། འདི་ལ་ཕྱི་ལོ་འདྲ་ས་ལབ་དེ། འོ་ད་ག་རེ་ཡིན་ན་མེད་ན་དོན་དག་དེ་དེ་རེད། དེ་ནས་ཕྱི་ལོ་སྔོན་ཟེར་ན་公元前 BC དུས་རབས་12་ཡས་མས་ནས་གྲུབ་པ་རེད། འདི་ནས་ཡར་བརྩིས་པའི་ལོ་3000་ལྷག་ཙམ་ཆགས་འགྲོ། 3200་ལྷག་ཙམ། དེའི་གི་སྐབས་སུ་དེ་ནས་རྩོམ་རིག་གི་རིག་པའི་སྒྱུ་ལུས་དེ་གྲུབ་ཚར་བ་རེད་ཟེར། བྱས་ན་ས་གནས་ག་བར་བྲིས་པ་རེད། མི་རིགས་ག་གི་གི་ནང་ལ་བྲིས་པ་རེད། སྐད་ཡིག་ག་གི་ཐོག་ནས་བྲིས་པ་རེད་ཟེར་ན། ཨ་ནི་རྩོམ་རིག་གི་རིག་པའི་སྒྱུ་ལུས་དང་པོ་བྲི་ས་དེ་སྐད་ཡིག་དེ་གྷི་རི་སི་སྐད་ཡིག་གི་ཐོག་ལ་རྩོམ་རིག་ཟེར་ཡག་གི་འདི་གི་མིང་དེ་བྱུང་བ་རེད། དང་པོ། གནམ་བདེ་སྒོ་ལ་རྩོམ་རིག་ཟེར་ཡག་གི་མིང་ཐོག་མར་ཞུ་ས་གི་ས་ཆ་དེ་ག་རེད་ཟེར་ན་གྷི་རི་སི་ས་ཆ། གྷི་རི་སི་རྒྱལ་ཁབ་ནང་ལ་བྱུང་བ། སྐད་ཡིག་ཡང་གྷི་རི་སི་སྐད་ཡིག་ཐོག་ལ་བྱུང་བ་རེད། སྐད་ཡིག་དེའི་གི་ཐོག་ལ་རྩོམ་རིག་ལ་མིང་ག་རེ་བྲིས་ཡོད་རེད་ཟེར་ན། དེ་ནས་ལོག་ཏེ་ཁ་ནི་ཡ་ཟེར་ལབ། ལོག་ཏེ་ཁ་ནི་ཡ། དེ་ཁྱོད་ཚོ་དེ་ཐོག་ལ་འདུག་དེ་གྷི་རི་སི་ཡི་གེ་རེད། དེ་ལོག་ཏེ་ཁ་ནི་ཡ་ཟེར་མཁན། རྩོམ་རིག་གི་མིང་དང་པོ་དེ་དེ་བཏགས་པ་རེད། དེ་ནས་ཁོར་ཡུག་དེ་དང་དུས་རབས་དེ་ལ་རྩོམ་རིག་གི་ཐ་སྙད་དང་འབྲེལ་བའི་གི་རྩོམ་ལུས་དང་པོ་དེ་ག་རེ་བྱུང་བ་རེད། ད་ཁོ་ཚོས་བཤད་སྟངས་བྱས་ན་གནའ་སྔ་མོ་དེ་ལ་ད་རྩོམ་དང་པོ་བྲིས་ཡ་དེ་ག་རེ་སྐད་ཡིག་ཐོག་ལ་བྲིས་ཡོད་རེད་ཟེར་ན་གྷི་རི་སི་སྐད་ཡིག་ཐོག་ལ་བྱུང་བ་རེད། ཨ་ནི་གྷི་རི་སི་སྐད་ཡིག་ཐོག་ལ་བྲིས་པའི་གི་རྩོམ་རིག་དང་པོ་དེ་ག་རེ་རེད་ཟེར་ན། རྩོམ་རིག་དང་པོ་དེ་ནམ་མཁའི་ལྷ་དང་ཉི་མ་དང་ཟླ་བ་དེ་ཚོ་ལ་བསྟོད་ར་གཏོང་ཡ་དང་གསོལ་འདེབས་གཏོང་ཡ་དེ་འདྲའི་གི་རྩོམ་རིག་བྲིས་ཡ་གི་ལུགས་སྲོལ་བྱུང་བ་རེད་ཟེར། ཨ་ནི་དེ་གའི་གི་འགྲོ་འཆག་ཉལ་འདུག་དང་འབྲེལ་བའི་ཡ་མཚན་ཆེ་བའི་ཉི་མ་དང་ཟླ་བ་དང་སྐར་མ་དང་ནམ་མཁའ་དེ་ཚོ་གི་དེ་ནི་ཕར་འགྲོ་སྟངས་ཚུར་ཡོང་སྟངས་དེ་ཚོ་གི་འཆམ་ས་རྒྱག་སྟངས་དེ་ཚོ་དམག་འཛིང་སྟངས་ལ་སོགས་པའི་ཡ་མཚན་ཅན་གྱི་ལྷ་སྒྲུང་དེ་འདྲའི་མང་པོ་ཅིག་རྣ་བ་ནས་རྣ་བའི་བར་དུ་བརྒྱུད་བྱས་ནས་གྷི་རི་སི་གི་ཡི་གེ་དེ་མ་བྱུང་བའི་སྔོན་ནས་ལོ་བརྒྱ་ཕྲག་སྟོང་ཕྲག་མང་པོའི་སྔོན་ནས་དེ་ཚོ་གི་ལྷ་སྒྲུང་དེ་གཅིག་གི་རྣ་བ་ནས་རྣ་བ་ལ་བརྒྱུད། ཞལ་ནས་ཞལ་ལ་བརྒྱུད། སྙན་ནས་སྙན་ལ་བརྒྱུད། མང་ཚན་དུ་ཡོང་བསྡད་ཀྱི་ཡོད་པ་ཡིན་ཙང་ནས་སྐབས་དེའི་སྤྱི་ཚོགས་འཚོ་བ་དང་མི་གི་སེམས་ཁམས་སེམས་ཐག་ལ་བརྒྱུད་བསྒྲགས་བྱས་པ། ཨ་ནི་མི་གི་སྤྱི་ཚོགས་ནང་ལོགས་ལ་ཅི་ཡག་དེ་ཡག་ཐོག་སྡུག་པ་སྡུག་ཐོག་བཤད་ཡོང་དུས་ག་ལ་དེ་ནི་ཉི་མ་དང་ཟླ་བ་དང་ལྷ་དང་སྐར་མ་དེ་ཚོ་གི་སྒྲུང་བཤད་ཡག་བཟང་ངན་དེ་ལ་མཇུག་འབྲས་ཡག་ཡོང་ག་སྡུག་པ་བཟང་ངན་དེ་ལ་མཇུག་འབྲས་སྡུག་པ་ཡོང་བ་གི་དེ་འདྲའི་སྒྲུང་བཤད་བསྡད་ཡ་དེ་ཚོ་ལོ་བརྒྱ་ཕྲག་སྟོང་ཕྲག་མང་པོའི་སྔོན་ནས་བཤད་བསྡད་ཡོད་རེད། དེ་ཚོ་རིམ་པས་རིམ་པས་རིམ་པས་མར་བརྒྱུད་བྱས་ངག་ཐོག་ནས་མར་བརྒྱུད་བཞག་པ་དེ་ཚོ་ད་རྗེས་མ་ཡི་གེ་བཟོ་ཚར་བའི་རྗེས་ལ་ད་ཡིག་ཐོག་ཕར་ཕབ་བཞག་ཡ་ཅིག་རེད། དེའི་ཕྱིར་ལ་ངག་རྒྱུན་དེ་དག་ཡིག་ཐོག་ཏུ་ཕར་ཕབ་པ་ལ་བརྟེན་ནས་འཇིག་རྟེན་འདི་ཡི་ཐོག་ལ་རྩོམ་རིག་ཟེར་མཁན་དེ་དང་རྩོམ་ཆོས་ཟེར་མཁན་དེ་གི་ཁྱད་ཆོས་གསར་པ་དང་ལྡན་པའི་ད་ནོར་བུ་བསམ་འཕེལ་དང་འདྲ་བའི་ཅ་ལག་དངོས་པོ་འདི་བྱུང་ཡག་གི་འགོ་འཛུགས་བྱས་པ་རེད། དེ་ནས་སྤྱི་ལོ་སྔོན་གྱི་དུས་རབས་བརྒྱད་པ། སྤྱི་ལོ་སྔོན་གྱི་དུས་རབས་བརྒྱད་པ་བྱས་ན་འདི་ནས་ཡར་བརྩིས་པའི་ལོ་ཨ་ནི་2800་ཡས་མས། ཡས་མས་ལ། གནའ་སྔ་མའི་གི་ལྷ་སྒྲུང་དེ་གའི་ལ། དེ་ནས་གཞས་དང་གཏམ་རྒྱུད་གཉིས་སུ་དབྱེ་བ་ཕྱེ་བྱས་ནས། ཨ་ནི་སྔ་མ་གླུ་གཞས་བཏང་ཡ་དེ་ཚོ་ལ་སྙན་ངག་ཟེར་ནས་ཕར་བཞག་ཕྱི་མ་གཏམ་རྒྱུད་འཁྲབ་བསྡད་དེ་ཚོ་ལ་ཟློས་གར་ཟེར་ཡ་གི་ཐ་སྙད་གཉིས་སུ་བཞག་བྱས་ནས་ད་ཨ་ནི་རྩོམ་རིག་དེ་གི་རྣམ་པ་མི་འདྲ་བ་གཉིས་སུ་གྱེས་སོང་འདི་རེད། སྔོན་མ་ཉི་མ་ཟླ་བ་དང་ལྷ་དང་ནམ་མཁའ་དེ་ཚོ་གི་སྒྲུང་བཤད་བསྡད་ཡག་གི་ནང་ལོགས་ལ་ཕར་ཉི་མའི་གི་ཕར་ལ་ལེན་ཡག་བཟོ་འདྲ་བོ་དང་ཟླ་བའི་གི་ཚུར་གཞས་གཏོང་ཡག་གི་བཟོ་འདྲ་བོ་དེ་ཚོ་ད་རྗེས་མ་ལ་ཕྱོགས་གཅིག་ལ་ཚུར་བཞག་ནས་དེ་ཚོ་ལ་སྙན་ངག་ཟེར་ནས་དབྱེ་བ་ཁ་ཁ་ཟིག་བྱས། ཨ་ནི་དེའི་ནང་ལོགས་ལ་དེ་ནི་ཟླ་བ་ཕར་སོང་རེད་ཟེར་ན་ཉི་མ་ཚུར་ཡོང་རེད་ཟེར་ན་ཁོང་ཚོ་ཆང་ས་རྒྱག་རེད་གཉེན་སྒྲིག་བྱས་རེད་དམག་འཛིང་རེད་ཟེར་ཡག་གི་བཟོ་འདྲ་བོ་གི་རྣམ་པ་དེ་ཚོ་གང་ག་དེ་ཕྱོགས་གཅིག་ལ་ཕར་བྱས་ནས་ཟློས་གར་བྱས་ནས་ད་རྣམ་པ་མི་འདྲ་བ་གཉིས་ཆགས་སོང་ནི་རེད། ཨ་ནི་དུས་རབས་དེ་གའི་གི་ནང་ལོགས་ལ་ནུབ་ཕྱོགས་ལ་ད་ལྟའི་བར་དུ་སྙན་གྲགས་ཟུམ་མྱོང་མེད་པའི་བུད་མེད་སྙན་ངག་པ་ས་ཕོ་ཟེར་མཁན་དེ་གིས་གླུ་གཞས་དང་འབྲེལ་བའི་སྙན་ངག་ལེ་ཚན་དགུ་བརྩམས་པ་རེད། དེ་གའི་དེ་ནུབ་ཕྱོགས་སུ་སྙན་ངག་གི་དབུ་ཁྱུད་དང་པོ་དེ་ཡིན་ཟེར་ནས་བཤད་ཀྱི་ཡོད་རེད། ད་བྱས་ཙང་ནུབ་ཕྱོགས་ལུང་པའི་ནང་ལོགས་ལ་སྙན་ངག་དང་པོ་བྲི་མཁན་དེ་བུད་མེད་ས་ཕོ་ཟེར་མཁན་དེ་རེད། དེ་གིས་སྙན་ངག་ཚན་པ་དགུ་བྲིས་མྱོང་ལེ་རེད། སྙན་པ་དགུ་དེ་བྱས་ཙང་ལོ་རྒྱུས་ཀྱི་ཐོག་ལ་ད་སྙན་ངག་ཐེངས་དང་པོ་བྲི་མཁན་དེ་ཁོང་རེད། དེ་འདྲ་བཤད། དུས་རབས་དེ་གི་ནང་ལ་ཨི་སོབ་ཟེར་མཁན་གཅིག་གིས་ཨ་ནི་ཤོ་སྒྲུང་དང་འབྲེལ་བའི་གི་གཏམ་རྒྱུད་འཁྲབ་གཞུང་གསར་པ་ཞིག་བརྩམས་པ་རེད། དེ་ལྟར་དུས་རབས་གོང་མའི་སྐབས་ཀྱི་ལྷ་སྒྲུང་ལས་བརྒལ་ནས་རང་དབང་དང་དྲང་བདེན་ལ་རིན་ཐང་གཞལ་ནས་མི་དང་མི་ཡི་སེམས་ཁམས་བར་ཁ་ཐག་ཉེ་བའི་ཁྱད་ཆོས་དང་ལྡན་པ་ཡིན་ཙང་ནས་དེ་ནས་བཟུང་སྟེ་ནུབ་ཕྱོགས་ལ་ཟློས་གར་རྩོམ་རིག་གི་འཕེལ་རིམ་འགོ་འཛུགས་བྱས་པ་རེད། བྱས་ཙང་དེའི་སྔོན་ལ་གང་ག་ལྷ་སྒྲུང་རྐྱང་རྐྱང་རེད། ལྷ་སྒྲུང་ཉི་མ་ཟླ་བ་དེ་ཚོ་གི་སྒྲུང་དང་དེ་ཚོ་འཁྲབ་བསྡད་དེ་ཚོ་རེད། དེ་ནས་འདི་ནས་ཡར་བརྩིས་པའི་ལོ་2800་ཡས་མས་ཀྱི་སྐབས་ཐོག་པ་ཅིག་ལ་ཨི་སོབ་ཟེར་མཁན་དེ་གིས་ཨ་ནི་མི་སྒྲུང་དང་འབྲེལ་བའི་གི་འཁྲབ་གཞུང་ཅིག་བཟོས་པ་རེད། མི་དང་མི་གི་བར་ལ་ཤོ་སྒྲུང་ཅིག་འཁྲབ་གཞུང་ཅིག་བཟོས་པ་རེད། དེ་ནས་བཟུང་སྟེ་ སྒྲུང་བྲི་ཡ་དང་སྙན་ངག་བྲི་ཡ་དང་ཟེར་གཅིག་མིན་གཅིག་ལྷ་ལ་ཡར་བྲིས་མི་དགོས་པ། ནམ་མཁའ་ལ་བྲིས་མི་དགོས་པ། ཉི་མ་ཟླ་བ་ལ་བྲིས་མི་དགོས་པ། བར་སྣང་སྟོང་པ་ལ་བྲིས་མི་དགོས་པ། མིའི་སྤྱི་ཚོགས་ནང་ལ་མར་ཁྱེར་ནས་བྲིས་ཆོག་པ། མིའི་གནས་སྟངས་དང་འབྲེལ་ནས་བྲིས་ཆོག་པའི་གི་བསམ་བློ་ལ་ཡ་དང་བསམ་བློ་དེ་དང་འབྲེལ་བའི་བྲིས་ནས་སྒོ་ནས་ད་མི་གི་སྒྲུང་བྲི་ཡག་གི་འགོ་འཛུགས་བྱས་པ་རེད་ཟེར། ཨོ་ཡ་ད་ཅོག་གདོང་སུ་དེ་ཁྱོད་ཚོ་འདི་འདྲ་ཡིན་གྱི་རེད། ཨོ་ཡ་དེ་འདྲ་བྱས་བཞག་བཞག་དེ་ནས་སང་ཉིན་དེ་ནས་མ་ཟེར་ཆོག་ཁྱོད་ཚོ་དེ་རིང་དེ་ཆུ་ཚོད་ག་དུས་2་པ་ཡ་མེད་པ་ཡིན་ལས་ངས་ཤོག་ལ་ཡོད་དེ་ཅི་ཟེར་གྱི་མ་རེད། ད་འདི་རུ་ཤོག་གས་རྒྱག་ཟེར་དུས་སྐབས་ལ་ཀ་སྐད་རྒྱུན་འཛིན་གྱི་རིག་ལུགས་དེ་ཚོ་ལྷག་འདུག་ཟེར་ནས་དེ་འདྲའི་དྲན་འགྲོ་ན་མི་ཤེས་ད་ཁྱེད། སྔས་མ་ཀ་སྐད་རྒྱུན་འཛིན་དེ་ཚོ་ཆུང་ཆུང་མ་རེད། ད་ང་ཚོ་མར་པ་ལོ་ཙཱ་འདི་ཚོ་རྒྱ་གར་ཡོང་དུས་སྐབས་ལ་བོད་ཀྱི་རྒྱལ་ཕྲན་བཙན་གྱི་གཉའ་ཤིང་ཆག་ཚར། ཕྱི་དྲོ་ད་གི་འདུན་པ་ཤེས་ཚར། ར་ལོ་ཙཱ་བ་དེ་ཚོ་ནེ་པ་ལི་ལ་ཡོང་། ཨ་ནི་མར་པ་ལོ་ཙཱ་བ་རྒྱ་གར་དེ་ཚོ་ཡོང་པའི་སྐབས་ད་ལྟ་ང་ཚོ་བོད་རྒྱ་གར་དང་ནེ་པ་ལི་ཡོང་བཅུ་པ་རེད། དེ་རིང་ཁ་སང་བོད་བྱས་ཚར་བོད་ལུས་ཚར་བའི་ཚེ་ན་སླེབས་ཡོང་དུས་སྐབས་ལ་ནེ་པ་ལི་ག་ཚོད་གཉའ་ཤིང་བཟོ། རྒྱ་གར་ག་ཚོད་གཉའ་ཤིང་བཟོ། མར་པ་དང་ར་ལོ་ཙཱ་བ་ལ་གཉའ་ཤིང་དེ་འདྲ་བོ་ཟེར། གསེར་གང་ག་འཕྲོག་གཡོག་པོ་རྒྱོབ་ཅིག་སྐོམ་པ་ཆུ་ཁྲིད་ཅིག་ད་དུང་ཉེས་རྡུང་གཏོང་། ཉེས་རྡུང་གཏོང་པ་དེ་ཡང་ཁྱེད་རང་གི་ཆུ་ལས་ཡ་སྐྱིད་པོ་གི་བསམ་བློ་གང་ཁྱེད་རང་ཆུ་རག་གི་མ་རེད། ཨ་ནི་ལུས་ངག་ཡིད་གསུམ་ཀ་བྲེལ་བ་བཟོ་དགོས་ཀྱི་རེད་ཟེར། ཨ་ནི་ཅི་གསུང་བཀའ་སྒྲུབ་བཟོ་དགོས་ཀྱི་རེད། གསང་སྔགས་ནང་བླ་མའི་ཆོས་ལུགས་ནང་ལ་ཅི་གསུང་བཀའ་སྒྲུབ་དང་བླ་མ་ལ་ཞེ་པོ་བྱེད་དེ་དེ་སུ་གང་གང་གང་སུ་རྒྱ་གར་མི་གིས་བོད་པ་ལ་གཉའ་ཤིང་བཟོ་རེད། བོད་པ་ཐུབ་ཚད་གཏོང་བའི་གི་ལག་ཆ་རེད་ཁྲིད་ཡོང་། བོད་པ་ལོ་ཙཱ་བ་གསེར་གང་ག་འཕྲོག་ལོ་མང་པོ་གཡོག་པོ་བཀོལ། ཨ་ནི་ཐ་མ་དེ་ལ་ཕྱུགས་ལས་གཉིས་ས་ཟེར་རྒྱུ་དེ་སྤྲད་དེ་མན་ངག་ལ་ཕར་ཁྱེར་སོང་། དེ་ང་ཚོ་བོད་པ་དེ་ཚོ་ཤ་ཚ་དེ་ཚིག་གིས་དེ་ནི་དེ་རྩ་ཆེན་པོ་ཡིན་ཤག་དྲག་པོའི་ནང་ཡར་འཛུལ་ཁྱེར་དེ་ནི་མི་ཚོ་ཡར་ཕར་བསྡད་རྟགས་མཚན་མ་མ་ཡོང་བར་དྲག་པོའི་ནང་ཡར་འཛུལ་དགོས་རེད་ཟེར་ནས་དེ་ནི་མི་མེད་ལོ་ཐོག་དྲག་པོའི་ནང་ཡར་འཛུལ་འཛུལ་དེ་ནི་ཁ་ལག་ཡག་པོ་མི་རག་ཨ་ནི་མི་ལུང་པ་ལ་ས་རྒྱ་མི་འཕྲད་རླུང་རེད་མི་རླུང་འདྲ་མི་འདྲ་འཕྲོད་ད་རྟགས་མཚན་མ་རེད་ལས་ཀ་ནོ་ཤག་ཨ་ནི་ཤིང་ནགས་གསེབ་ལ་པགས་པའི་འོ་དེ་ཚོ་མང་པོ་དྲག་པོའི་སྒོ་ས་ཕར་རྒྱུག་ཚུར་རྒྱུག་སྟག་གཟིག་དེ་ཚོ་མཐོང་ནས་ད་དངོས་གནས་རྟགས་མཚན་མ་རེད་ཞེ་པོ་ཡིན་ནོ་ཤག་དེ་ནི་ཚུར་ཡོང་། ཨ་ནི་བླ་མས་འདི་འདྲའི་གནང་ཞིང་མན་ངག་འདི་འདྲའི་དགའ་རྟགས་མཚན་མ་འདི་འདྲའི་ཞུས་ཚེ་ཡིད་ཐོག་སྐད་དེ་ནི་བོད་ལ་ཚིག་ཁེལ་ཡོད། ད་བོད་རྨོངས་དད་ག་ཚོད་མེད་ད་ནི་ཧ་གོ་འདུག་ད་ངས་དེ་ཚོ་བཤད་ཀ་ད་ག་ཟེ་ལ་དེ་ཡིན་ད་ཁྱོད་ཚོ་ལ་ཡང་དེ་བག་ཆགས་འདི་ཆགས་བཞག་ད་ག་ཟེ་ལ་ད་དེ་བཞག་ཤོག་དེ་བྱེད།